སྐུ་སློབ་སྤྱི་མཆོག་དང་དེ་ནས་པྲོ་ཕེ་སར་ཨན་ཌར་སན་དེ་ནས་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ད་དེ་རིང་སྐབས་སུ་བབས་པའི་གི་ངའི་རྩོམ་གྱི་བརྗོད་གཞི་དེ་བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་ཟིན་བྲིས་ཅིག་གི་རིན་པོ་ཆེ་གནང་ཡོད་རེད། དེ་2024་ཟླ་བ་4་པའི་གི་ཚེས་8་ལ་འདུག་སེ་གནང་བསྡད་ཡོད། དེ་དང་འབྲེལ་བའི་གི་རྣམ་པ་ཚོ་ད་རྒྱུས་ཡོད་རེད། དྲན་གསོ་ཚུལ་དུ་ཞུ་ཡ་ཡིན། ཨ་ནི་ང་ཚོ་དེ་སྟངས་འཛིན་པ་ཟེར་བ་རེད། ད་གྲོགས་པོ་རིག་འཛིན་ལགས་གསུངས་པ་ནང་བཞིན། གསུང་རྩོམ་ནང་ག་རེ་འཁོད་པ་དེ་མ་གཏོགས་སྒེར་གྱི་བསམ་ཚུལ་གསུང་ཆོག་གི་མ་རེད་གསུངས་པ་ནང་བཞིན་གྱི་ངས་ཆ་ཚང་ལོ་རིན་པོ་ཆེ་གསུང་རྐྱང་རྐྱང་ཡིན་ཞུ་ཡ་ཡིན། ཞབས་སེ་དེ་འཁྲུག་པོ་ཡོད་ར་ཡང་། ཐོག་མ་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་དེ་རེད། བྱས་ཙང་ད་འདི་གི་རྩ་ཁྲིམས་མ་འོངས་ཕེབས་དེ་ང་ཚོ་ག་འདྲ་བཟོ་གི་ཡིན་ཟེར་ཡ་དེ་ད་1961་ཟླ་བ་10་པའི་ཚེས་ལ་རྩ་ཁྲིམས་ཀྱི་སྙིང་དོན་ཅིག་གི་དུས་རབས་ཀྱི་མང་གཙོའི་གི་ལམ་སྲོལ་དང་མཐུན་པའི་ཆ་ཚང་བ་ཅིག་གསུངས་ཡོད་རེད། དེ་ནས་1963་གྱི་ཟླ་བ་3་པའི་གི་ཚེས་10་ལ་མ་འོངས་བོད་ཀྱི་རྩ་འགྲེལ་གྱི་ཟིན་བྲིས་དེ་ད་འདི་ལེའུ་10་ཡོད་རེད། དེ་ནང་བཞིན་དོན་ཚན་77་དེ་གསལ་བསྒྲགས་བསྐྱངས་ཡོད་རེད། 1990་ལོ་ལ་བཅའ་ཁྲིམས་བསྐྱར་བཅོས་ཚོགས་ཆུང་དེ་ཐོ་འགོད་གནང་ཡོད་རེད། བཅའ་ཁྲིམས་ཀྱི་གཞི་རྩའི་གི་ལྟ་བ་འདྲ་བོ་ཆ་བཞག་ན་འཚེ་མེད་ཞི་བ་རེད། འདྲ་མཉམ་རེད། རང་དབང་རེད། ང་རང་ཚོ་ད་ལྟ་གནས་སྐབས་བཙན་བྱོལ་བོད་མིའི་བཅའ་ཁྲིམས་འདིའི་ནང་ལོགས་ལ་ཁྱོན་བསྡོམས་བོད་མིའི་གི་བཅའ་ཁྲིམས་དེ་ལེའུ་11་དང་དོན་ཚན་115་ཡོད་རེད། དེ་ནས་སྐབས་བབ་ཀྱི་ལུང་འདྲེན་སྐབས་དེ་དུས་བཅའ་ཁྲིམས་ཟིན་བྲིས་དེ་སྐབས་ལ་ལུང་འདྲེན་ག་རེ་བྱས་ཡོད་རེད་ཟེར་དེ་རེད། བྱས་ཙང་63་ལོ་ལ་མང་གཙོའི་གི་རྩ་ཁྲིམས་ཀྱི་ཟིན་བྲིས། 87་ལ་ཨ་རིའི་གྲོས་ཚོགས་ལ་ཞི་བདེ་གི་དོན་ཚན་ལྔ། 88་ལོ་ལ་ཡུ་རོབ་གྲོས་ཚོགས་ལ་མང་གཙོའི་གི་ལམ་སྲོལ་གྱི་བཀའ་སློབ། དེ་ནང་བཞིན་གྱི་89་ལ་སྲི་ཞུ་ཚོགས་ཆེན་ཐེངས་16་པ་ལ་བསྩལ་བའི་གི་བཀའ་སློབ། 90་ལོ་ལ་དམིགས་བསལ་ཚོགས་ཆེན་དུ་བསྩལ་བའི་གི་བཀའ་སློབ་དང་། ཚོགས་ཆེན་དེ་གི་གྲོས་ཆོད་ཁག་དེ་སྐབས་བབ་ཀྱི་ད་ལུང་འདྲེན་ནང་ལ་བཞག་ཡོད་རེད། དེ་ནི་བཅའ་ཁྲིམས་ཀྱི་ཁྱད་ནོར་ཟེར་བ་རེད། ད་ཁྱད་ནོར་ཟེར་ན་ཡོན་ཏན་ག་རེ་ཡོད་རེད་ཟེར། ད་ཕན་ཚུན་མང་གཙོའི་ཀ་བ་གསུམ་ནས་རང་དབང་ཅན་སྡེ་ཚན་རེད། འདི་ག་རེད། ཤུགས་སྣོན་མ་བྱུང་བའི་ཐབས་ལ་རྩ་བའི་གི་བྱེད་སྒོ་ལམ་སྟོན་ལེའུ་དང་པོ་གཉིས་པ་གསུམ་པ་འདི་གསལ་དུ་ཡོད་རེད། བྱས་ཙང་འདི་འགྲོ་བ་མིའི་ཐོབ་ཐང་བེ་སིག་ད་རང་དབང་རང་བཙན་སྐོར་འདི་གལ་ཆེན་པོ་གཅིག་ཆགས་བསྡད་ཡོད་རེད། ད་དབང་ཚད་དབྱེ་འབྱེད་ཀྱི་འཆར་འགོད་དེ་ཚད་དང་ལྡན་པ་ཡོང་བའི་ཆེད་དུ་ལེའུ་བཞི་པ་ལྔ་པ་དྲུག་པ་འདི་མང་གཙོའི་ཀ་བ་གསུམ་འདི་ཆགས་བསྡད་ཡོད་རེད། དེན་བཅའ་ཁྲིམས་ཀྱི་ད་ཁྱད་ནོར་གཅིག་ཨ་ནི་ས་གནས་ཀྱི་འགྲོ་སྟངས་འགྲོ་ལུགས་ག་འདྲས་བྱེད་དགོས་རེད་ཟེར་དེ་ལེའུ་བདུན་པའི་ནང་ལ་ལོགས་སུ་གྱུར་པ་ཞིག་ཆགས་བསྡད་ཡོད་རེད། མང་གཙོའི་གི་ལམ་སྲོལ་སྲ་བརྟན་ཡོང་བའི་ཆེད་དུ་རང་དབང་ཅན་གྱི་སྡེ་ཚན་གསུམ་དེ་གལ་ཆེན་པོ་སོང་ཙང་འདི་ལེའུ་བརྒྱད་པ་དགུ་པ་10་པ་ནང་ལ་ཡོད་རེད། དེ་ནས་ད་སྤྱི་འཐུས་ལྷན་ཚོགས་ལ་དམིགས་བསལ་གྱི་དབང་ཚད་ག་རེ་ཡོད་རེད། བྱས་ཙང་ཆབ་སྲིད་ཀྱི་རང་བཞིན། རྩ་དོན། གཞི་རྩའི་གི་ཐོབ་ཐང་། གཞུང་གི་རྩ་བའི་གི་བྱེད་སྒོ་ལམ་སྟོན་བཅས་མ་གཏོགས། འདི་དམིགས་བསལ་རེད། འདི་ལ་ལས་སླ་པོ་ཅིག་ལག་པ་འཆང་ཡས་ཡོད་མ་རེད། འདི་ཚད་མཐོན་པོ་ཡོད་རེད། དེ་མ་ཡིན་པའི་བཅའ་ཁྲིམས་ཀྱི་དོན་ཚན་གང་ལ་ཡང་བསྐྱར་བཅོས་ཆོག་པ་ལེའུ་11་པའི་གི་ནང་གསེས་གསལ་བ་འདི་སྤྱི་འཐུས་ལྷན་ཚོགས་ཀྱི་དམིགས་བསལ་གྱི་དབང་ཚད་ཅིག་ཆགས་བསྡད་ཡོད་རེད། འདི་གཅིག་རེད། དེ་ནས་རྩ་ཁྲིམས་ཀྱི་རྩོམ་སྒྲིག་འདི་ཟིན་བྲིས་འདི་བྱེད་སྟངས་འདི་ག་འདྲ་བྱས་ཡོད་ཟེར་ན། 91་ཟླ་བ་2་པའི་ཚེས་5་མང་ཚོགས་སྤྱི་དང་སྒེར་ཚོགས་པ་ཁག་གི་བསམ་འཆར་148་དུ་འབྱོར་བསྡད་ཡོད་རེད། འདི་གའི་ཆ་ཚང་ལོ་གཅིག་གི་བསྣན་དགོས་བསྣན། འཕྲི་དགོས་འཕྲི། ཆ་ཚང་ལོ་བཅའ་ཁྲིམས་ཟིན་བྲིས་བརྒྱབ་ནས་འདུག་བཀོད་ཡོད་རེད། འདི་མཉམ་དུ་ལ་ཡང་དཀར་ཆག་དང་བཅས་པ་སྐབས་11་པའི་སྤྱི་འཐུས་ལྷན་ཚོགས་ལ་འབུལ་ལམ་ཞུས་ཡོད་རེད། ཇི་ལྟར་ཁྲིམས་སུ་བཅའ་བར་འགྱུར་བ་ཟེར། ད་འདི་ཁྲིམས་ལ་ག་འདྲས་གཏན་འབེབས་བྱས་པ་རེད་ཟེར་དེ་རེད། ཨ་ནི་སྤྱིར་བཏང་རྒྱལ་བ་རིན་པོ་ཆེ་གི་བཀའ་ཚ་ཟེར་བྱས་ཡོད་རེད། འདི་ནང་བཞིན་གནང་ཡོད་མ་རེད། ད་ཡུ་རོབ་ཁག་ལ་རེད། ཨ་རི་རེད། འདི་འགྲོ་སྟངས་དམིགས་བསལ་མ་ཡིན་པ་བྱས་ནས་ང་རང་ཚོས་སྐྱབས་བཅོལ་གྱི་གནས་བབ་དང་ནི་རང་སྟོབས་ཀྱི་མང་གཙོའི་གི་རང་སྲིད་རང་སྐྱོང་གི་ནུས་པ་སྨིན་ཐབས་ཉག་གཅིག་གཙོ་བོར་མཛད་དེ། རང་རེའི་གནས་ཚུལ་དང་བསྟུན་ཏེ་བཅའ་ཁྲིམས་ཁྲིམས་བཟོ་ལྷན་ཚོགས་ཟུར་དུ་འཛུགས་མི་དགོས་པར། ད་དམར་པོ་འདི་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་སྐབས་11་པའི་སྤྱི་འཐུས་ལྷན་ཚོགས་དེ་ཁྲིམས་བཟོ་ལྷན་ཚོགས་ཀྱི་ནས་གོ་ཆོད་པར་བྱས་ཡོད། བྱས་ཙང་འདི་ང་ཚོ་སྤྱི་འཐུས་ཙམ་ཚིག་གི་མ་རེད། འདི་ཁྲིམས་བཟོ་ལྷན་ཚོགས་རེད་དེ་ཡོད་རེད། འདི་དམིགས་བསལ་དབང་ཚད་ཅིག་རེད་དེ། ད་ཇི་ལྟར་ཁྲིམས་སུ་བཅའ་བར་འགྱུར་བ་ག་འདྲ་བྱས་པ་ཟེར་ན། དེ་ནི་མི་ཡི་དབང་སྒྱུར་ལས་ཁྲིམས་ཀྱི་དབང་སྒྱུར་གྱི་དེ་བཙན་བྱོལ་བོད་མིའི་གི་སྒྲིག་འཛུགས་ཅིག་ཆགས་པ་རེད། འདི་91་ནས་ཆགས་པ་རེད། ད་དོན་དག་གཙོ་ཤོས་འདི་རེད། བོད་ཀྱི་རྩ་ཁྲིམས་ཟིན་བྲིས་བསྐྱར་ཞིབ་ཚོགས་ཆུང་ནས་བོད་རྒྱལ་ལོ་2000། ད་འདི་ལ་ཕུལ། ད་འདི་ཟིན་བྲིས་དང་འབྲེལ་བའི་གི་ཅིག་རེད། ད་དེ་ནས་ཡང་གནས་སྐབས་ཅིག་ལ་ད་ཉེ་ཆར་ཅིག་ལ་ཡ་ད་བཅའ་ཁྲིམས་ཀྱི་གནས་ཚུལ་དང་འབྲེལ་བའི་དཀའ་རྙོག་མང་པོ་སེལ་བསྡད་ཡོད། དེ་རིན་པོ་ཆེ་གིས་ད་བྷི་ཨོ་ཊི་གི་བཅར་འདྲི་ཅིག་གསུངས་ཡོད་རེད། འདི་ད་དོར་ཆེ་དཀའ་ཚེགས་འདྲ་ཆགས་བསྡད་ཡོད་རེད། བྱས་ཙང་འདི་སྐོར་ཏོག་ཙམ་ཞིག་མ་འཕྲོད་ཀ་མེད་འདྲ་ཆགས་ཀྱི་འདུག་འདི་ཡིན་པ་སོང་ཙང་ད་ཁྲིམས་ཞིབ་པ་ཆེ་བ་དང་གཞན་གཉིས་ཀ་ལ་ཐེངས་གཅིག་ཏུ་འཕོ་འགྱུར་བཏང་བ་ཟེར་དེ་རེད། འདི་བཅའ་ཁྲིམས་ཀྱི་དོན་ཚན་40་དང་49་ནང་གསེས་གཉིས་པ། གྲོས་ཚོགས་ཚོགས་མ་ཐུབ་ན་རྙོག་གླེང་ཅིག་བྱུང་ཡོད་རེད། ད་འདི་ཡིག་ཆ་སྐད་གྲགས་ཆེན་པོ་39་ཟེར་འདི་ནས་ནི་རྙོག་དྲ་འདི་ཆགས། བྱས་ཙང་ད་རིན་པོ་ཆེ་ག་རེ་གསུངས་པ་འདི་བཅའ་ཁྲིམས་ Constitution breakdown རེད། Crisis མ་རེད་ཟེར་བ། ད་breakdown ཟེར་དུས་ག་ནི་སྦོ་ལོག་པ་རེད་ཟེར་དེ་རེད། ད་འདི་གསུང་ཤུགས་དེ་ཆེན་པོ་རེད། ལམ་སྟོན་ཆེན་པོ་རེད། བྱས་ཙང་ད་ཁྲིམས་ཟེར་བ་དེ་ཚིག་གཅིག་ཚིག་ཐོག་ཚིག་གི་ཐོག་ནས་གོ་བ་ལེན་དགོས་རེད་མ་གཏོགས་འདི་རིག་པ་བཏང་ཡ་ཡོད་མ་རེད། དོན་དག་ལམ་སྟོན་ཆེ་ཤོས་གཅིག་འདི་ཆགས་བསྡད་རེད། ད་མདོར་བསྡུ་ན་ཚོགས་འདུ་ཚོགས་མ་ཐུབ་པའི་སོང་ཙང་ཚོགས་འདུ་མ་ཚོགས་ནས་ཟླ་བ་6་གི་སྔོན་ལ་ངེས་པར་དུ་ཚོགས་དགོས་རེད། ད་འདི་ལམ་སྟོན་གསར་བ་གཅིག་རེད། ད་49གི་ནང་ལོགས་ལ་ཉུང་མཐའི་གི་གྲངས་ཀ་དེ་མ་ལོངས་ན། གལ་སྲིད་མ་ལོངས་ན་ཟེར་བ་ད། འདི་ནས་སོང་ཙང་དེ་ནས་རྒྱུན་ལས་འདི་སྤྱི་འཐུས་ལྷན་ཚོགས་ཀྱི་ལྷན་ཚོགས་ཀྱི། ཨོ། ད་ངས་བཏང་གིན་ད་ལྟ་རྒྱུ། རྒྱུན་ལས་འདི་སྤྱི་འཐུས་ལྷན་ཚོགས་མ་རེད་ལབ་ཡོད་རེད། འདི་འདྲ་སོང་ཙང་ཨ་ནི་གྲོས་ཚོགས་ཀྱི་ཚོགས་སྐབས་ལ་ཨ་ནི་ཁྲིམས་བཟོ་གི་དབང་ཚད་ཡོད་པ་རེད། གྲོལ་བའི་རྗེས་ལ་སྤྱི་འཐུས་ལྷན་ཚོགས་མ་རེད་ལབ་རེད། རྒྱུན་ལས་ལ་ཁྲིམས་བཟོ་གི་དབང་ཚད་ཡོད་མ་རེད་ལབ་རེད། དབང་ཚད་དེ་སྤྱི་འཐུས་45ལས་གསུམ་ཆ་གཉིས་ལོངས་པའི་ཚེ་ལ་ཨ་ནི་གཞི་ནས་དབང་ཚད་ཡོད་རེད། ད་འདི་ག་འདྲ་ལམ་སྟོན་དམིགས་བསལ་རེད་དེ་ཡོད་རེད་ད། ད་སུ་རུང་ཟེར་ཏེ་རྙོག་དྲ་ཞིབ་ཤོས་འདི་རེད། ད་སུ་རུང་ཟེར་དུས་གང་ཡང་རུང་བ་ཅིག་ཁྲིམས་ཞིབ་གསུམ་ཆ་ལོག་དེབ་གཅིག་ལ་སྤུས་པ་སོང་ཙང་འདི་མར་ད་སུ་རུང་ཟེར་ཅིག་ཡོད་རེད་ཟེར། འདི་སྤྱི་འཐུས་སུ་གང་གི་གོ་བ་ལེན་ཐུབ་ཡོད་མ་རེད། རིན་པོ་ཆེའི་དམིགས་བསལ་གྱི་དོར་གཅིག་བཀའ་ཚིག་རེད། དེ་ལྟར་63ནང་གསེས་བཞི་པའི་ནང་ལ་སུ་རུང་ནི་གང་ཡང་རུང་བ་ཅིག་གསུམ་ཀ་ཨ་ནི་དེབ་གཅིག་ལ་སྤུས་ཆོག་གི་མ་རེད། ཐོག་མའི་གི་བཅའ་ཁྲིམས་གཏན་འབེབས་བྱས་ལ་འདི་གླེང་སློང་དང་འདི་འདྲའི་གནས་ཚུལ་གང་ཡང་བྱུང་ཡོད་མ་རེད། ད་ཕྱིན་པ། གསུམ་ཀ་འཕོ་འགྱུར་བཏང་བ་ནི་མང་གཙོའི་ཀ་བ་གསུམ་གྱི་ནང་ནས་ཡན་ལག་གཅིག་ཚང་གི་མ་རེད་བ། བྱས་ཙང་བཅའ་ཁྲིམས་སྦོ་ལོག་པ་རེད། Constitution breakdown ཟེར་གསུངས་འདི་རེད། ཇི་ལྟར་འཕོ་འགྱུར་བཏང་བ་ནི་འཕོ་འགྱུར་བཏང་སྟངས་ཀྱི་སྒྲིག་གཞི་ཅིག་དགོས་ཀྱི་ཡོད་རེད། སྤྱི་བཏང་སྒྲིག་གཞི་འདི་བཟོས་ཡོད་མ་རེད། ད་ག་ནང་བཞིན་ཚིག་བཅའ་ཁྲིམས་ལ་ཚིག་འགྲེལ་ཡོད་མ་རེད། Definition of word ཟེར་དེ་ཡོད་མ་རེད། ཅི་ལྟར་མེད་པ་སོང་ཙང་ད་ལྟ་ག་རེ་བྱས་ནས་བྱུང་ཡོད་མ་རེད་ཟེར་དུས་ག་ནི་གོ་སྐབས་བྱུང་ཡོད་མ་རེད། གནས་ཚུལ་བྱུང་ཡོད་མ་རེད། དེ་འདྲ་སོང་ཙང་དང་པོ་ཁྲིམས་བཟོ་དགོས་ཀྱི་རེད། དེ་ནས་ལག་བསྟར་གཏང་དགོས་ཀྱི་རེད། གནད་དོན་འདི་རེད། དེ་ནས་གྲོས་ཚོགས་སུ་དག་སེལ་བྱེད་ཀྱི་ཐོབ་ཐང་རེད། ད་འདི་གལ་ཆེན་པོ་ཞེ་དྲག་རེད། དཔེར་ན། བཀའ་ཤག་འཕོ་འགྱུར་བཏང་ཡ་ལ། བཀའ་ཤག་གྲོས་ཚོགས་ཚོགས་མི་རེད་འདོད་རེད། ཚོགས་གཙོ་ཚོགས་གཞོན་རེད། རང་དབང་སྡེ་ཚན་ཚང་མ་ལ་གྲོས་ཚོགས་ནང་ལ་བཀའ་མོལ་གནང་ཡ་ཐོབ་ཐང་ཡོད་རེད། ཡིན་ནའི་ཁྲིམས་ཞིབ་ཁང་འདི་ལ་གྲོས་ཚོགས་ནང་ལ་དུས་ནམ་ཡང་གོ་སྐབས་མེད་པ་སོང་ཙང་། ཨ་ནི་ཁྲིམས་ཞིབ་པ་རྣམ་པ་ཚོ་གྲོས་ཚོགས་ལ་བཅར་འདྲི་བྱེད་ཀྱི་གོ་སྐབས་ནམ་ཡང་མེད་པ་རེད། བྱས་ཙང་འདི་ཡིན་པ་སོང་ཙང་། ཨ་ནི་ག་རེ་ལབ་ཟེར་ན་གྲོས་ཚོགས་དག་སེལ་བྱེད་ཐོབ་ཐང་དགོས་རེད། མེད་པ་འདི་དང་པོ་འདི་ལ་སྐྱོན་འཛུགས་བྱེད་དགོས་རེད། དེ་ནས་ཚོགས་ཆུང་ཟུར་འཇོག་བཙུགས་དགོས་རེད། ཚོགས་ཆུང་ཟུར་འཇོག་འདི་གི་ནང་ལོགས་ལ་ཨ་ནི་ཁྲིམས་ཞིབ་ཁང་འདྲ་བོ་བྱས་ན་ཁོ་རང་དག་སེལ་བྱས་ཡོད་རེད། ཡིན་པས་ན་ཡང་འདི་གྲོས་ཚོགས་ཀྱི་ནང་ལོགས་ལ་འགྲོ་ས་མེད་པ་སོང་ཙང་ཨ་ནི་དཀའ་ངལ་འདི་ཆགས་པ་རེད། བྱས་ཙང་སུ་མི་ཐུག་ཟེར་དེ་རེད། ད་ཁྲིམས་ཀྱི་ངོ་ཤེས་མེད་པའི་ཐོག་ནས་ད་ཁྲིམས་ཞིབ་པ་གིས་བརྡ་ཐོ་བཏང་ནས་ཨ་ནི་ཁྲིམས་ངོ་ཤེས་བྱས་དེ་རེད། ད་སུ་མོ་ཊོ་ཟེར་རྙོག་དྲ་ཆེན་པོ་དེ་རེད། འདི་རྒྱ་གར་འདྲ་བོ་བྱས་ན་ཡོད་རེད། འདི་ང་ད་ཅིག་འཕྱོངས་རྒྱས་མ་ལོ་ཀ་མེད་ཁེལ་སོང་། ཁྲིམས་ཁང་གི་ད་གྲོགས་པོ་ཟེར་ན་ད་འདི་བ་ཤ་ཤ་ན་རོ་མདོར་མདོར་ན་ཀ་སི་ཊོ་ཌི་ཡན་ཟེར་དེ་རེད། འདི་མ་སུ་རུང་ཟེར་དེ་ཚིག་གི་ཟིན་དུ་ཡོད་རེད། དེ་འདྲ་ཡིན་སོང་ཙང་། འདི་watchdog ཟེར་བ་རེད། ད་ཁྲིམས་ཁང་གི་འདི་གོ་གི་མ་རེད་ཟེར་དེ་རེད། མདོར་བསྡུ་ན་སུ་རུང་ཟེར་དེ་གང་ཡང་རུང་བ་བྱེད་མ་གཏོགས་གསུམ་ཆ་སྤེལ་འདི་ནོར་འཁྲུལ་རེད་ཟེར་འདི་རླབས་ཆེན་གྱི་རྡོ་རྗེ་བཀའ་ཚིག་ཅིག་རེད་འདོད། ད་ཁྲིམས་འཛིན་གོང་ན་མེད་པ་དེ་ཀ་སི་ཊོ་ཌི་ཡན་ཟེར་འདི་ག་རེ་རེད་ཟེར་ན་ཁྲིམས་ཞིབ་པ་འདི་ཁྲིམས་ལ་འགྲེལ་བཤད་ཚང་མ་རྒྱག་ཆོག་གི་རེད། ཡིན་ན་ཡང་མཐའ་མའི་གི་འགྲེལ་བཤད་འདི་ནུས་པ་དང་ལྡན་པ་དེ་ཁྲིམས་ཞིབ་པ་ཁང་རེད། བྱེད་སྟངས་མེད་པ་སོང་ཙང་ཨ་ནི་ཁ་མཆུ་གཏུག་གི་རེད་ཟེར། ད་བཅའ་ཁྲིམས་མེད་པའི་བཅའ་ཁྲིམས་མདོར་ཚིག་བཀའ་ཚིག་ཟེར། ད་མདོར་བསྡུ་ན་ད་ལྟ་བར་དུ་ད་ཚོགས་པ་སྒེར་སུ་གང་གིས་འདི་ག་ལ་སྐྱོན་འཛུགས་ཆེན་པོ་མང་པོ་ཡོད། ད་རིན་པོ་ཆེ་ལ་སྐྱོན་འཛུགས་མང་པོ་ཡོད་རེད། ད་དཔེར་ན་རིན་པོ་ཆེ་ནས་ད་འབྲས་སྤུངས་ཀྱི་ད་ཅིག་གི་བླ་མ་སྐྱབས་ཆེན་ཟེར་དེ་འདི་གོ་མ་རེད། ཨ་ནི་འདི་དཀྱུས་མ་ཅིག་རེད། དེ་འདྲས་གསུང་གི་ཡོད་རེད། རེད་བ། ཨ་ནི་གྲོས་ཚོགས་ཀྱི་ནང་ལོགས་ལ་ད་ག་རེ་གསུང་གི་ཧ་གོ་མ་རེད། བྱས་ཙང་འདི་ཚང་མ་ལོ་ཡིན་པས་ནས་རིན་པོ་ཆེ་འདི་ནོར་བ་རེད་ཟེར་གི་དགག་དོན་དེ་སུ་གང་ལ་ཡོད་མ་རེད། བྱས་ཙང་འདི་རྡོ་རྗེ་བཀའ་འགྱུར་གྱི་ཚིག་ཅིག་རེད་དེ་ཡོད་རེད། འོ་ད་འདི་བྱས་པ་ནི་ད་ད་དུང་འདི་ལ་རྡོ་རྗེ་བཀའ་ཚིག་གི་ཚིག་བསྒྱུར་ད་རིན་པོ་ཆེ་གསུང་འདི་རྡོ་རྗེ་བཀའ་འགྱུར་གྱི་ཚིག་ཅིག་རེད་དེ་ཡོད་རེད། དེ་ཡིན་པས་ནས་གྲོས་ཚོགས་ཀྱི་ནང་ལོགས་ལ་འདི་ཁྲིམས་ཀྱི་ནང་ལོགས་ལ་འགྲོ་ཐུབ་ཡོད་མ་རེད། ག་རེ་ཟེར་ན་རིན་པོ་ཆེ་འདི་སྒེར་གྱི་གསུང་རེད་ད། འདི་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ཡ་ད་2000 ཕྱི་ཟླ་3པའི་གི་གྲོས་ཚོགས་ཀྱི་ནང་ལོགས་ལ་ང་ཚོ་སྒུག་བསྡད་ཡ་ད། ཨ་ནི་སྐབས་དེ་དུས་ད་པིག་ཅར་བ་གེག་ཟེར་ཤར་བ། ཨ་ནི་སྐབས་དེ་དུས་ག་རེ་བྱེད་ཀྱི་རེད་ཟེར་ན་ད་ཁྲིམས་ཞིབ་པ་ཆེ་བ་བསྐོ་གི་རེད། ཨ་ནི་འདི་ནས་ཚོགས་ཆུང་བཟོ་གི་རེད། འོས་བསྡུ་སོགས་ཆབ་སྲིད་ད་མང་པོ་ཅིག་འདི་ལ་ཡོང་གི་རེད། ཇི་ལྟར་འདི་བཀའ་ཁུག་བསྡད་རེད་ཞུ་ཡ། ཐུགས་རྗེ་གནང་། ཡན་ལག